500། མང་དག་500 600 སྤྲོད་པ། ར། ཨོ་གྲོགས་པོ་ཚོ། ད་དེ་སླེབས་ཏེ་ད་ལྟ་ང་ཚོ་ཧུབ་ལི་གི་རྒྱལ་ས་སླེབས་ཏེ། ད་ང་ཚོ་སང་ཉིན་ནས་ཐོན་རེད། ག་པར་འགྲོ་ཡ་རེད་ལབ་ན་ཀོ་ལེ་གལ་འགྲོ་ཡ་རེད། ཀོ་ལེ་གལ་འགྲོ་ཡ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ནི་ཡིན་བརྙན་ཐུང་ཐུང་ཐུང་ཅིག་བར་སྐབས་ཅིག་མ་ཅིག་མ་ལ་ངས་བཟོ་གི་བཟོ་གི་བྱེད་དགོས། ད་ལྟ་སྐབས་སུ་བབ་པ་ང་ཚོ་ད་ལྟ་མེ་འཁོར་གྱི་སྡོད་ཁང་དེར་སླེབས་ཡོད་རེད། ད་ག་ལ་བ་རེད། རེལ་ཝེ་སི་ཊེ་ཤན་དེར་སླེབས། སྐད་ཆ་སྐད་ཆ་ཟིན། རེལ་ཝེ་སི་ཊེ་ཤན་ལ་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་འདི་ནས་མར་ང་ཚོ་འགྲོ་གི་རེད། སང་ཉིན་ཞོགས་ཀས་ཕ་གི་མེ་སུར་ལ་སླེབས་ཀྱི་རེད། མེ་སུར་ལ་སླེབས་དུས་ཙམ་པ་ལ་ཡང་མེ་སུར་གྱི་བརྙན་ཐུང་ཆུང་ཆུང་ཞིག་ངས་ཁྱོད་ཚོ་བཟོས་ནས་སྟོན་དགོས། འདི་གི་རྗེས་ལ་ཨ་ནི་ཁ་ཐུག་ང་ཚོ་འགྲོ་ཡ་གཞིས་ཆགས་ལ་འགྲོ་གི་རེད། ཀོ་ལེ་གལ་གཞིས་ཆགས་ལ་ཕར་འགྲོ་བྱས། ཨ་ནི་སྤྱིར་བཏང་ནས་ངེད་ཀྱི་མོན་གྷོ་གི་དགེ་རྒན་གྱི་རོགས་པ་ཁ་ཤས་ཅིག་ཡོད། འོ་དེ་མཉམ་པོ་ད་ལྟ་ང་ཚོ་ཕར་འགྲོ་བྱས། ངའི་ནང་ལ་བསྡད་རེད། ངའི་ནང་ནས་ཨ་ནི་ཕར་ད་ལྟ་ང་ཚོ་མེ་ཌམ་བྱམས་པ་ལགས་ཀྱི་ཨ་ནི་ཆང་ས་དེ་ལ་ཕར་འཛུལ་ཞུགས་བྱས་མཉམ་ཞུགས་བྱས་རེད། འདི་གི་རྗེས་ལ་ངས་ད་བརྙན་ཐུང་ཆུང་ཆུང་ཆུང་མང་པོ་ཞིག་བཟོས་ནས་ངས་ཁྱོད་ཚོ་ལ་བསྐུར་དགོས། ཨ་ནི་འདི་གི་རྗེས་ལ་ཁ་ལོ་ད་ཀོ་ལེ་གལ་གྱི་ཊུར་ལ་འོ་ར་འདི་གི་ད་བརྙན་ཐུང་ཆུང་ཆུང་ཆུང་ངས་བཟོས་ནས་བསྟན་དགོས་ལོ། ཡ་ཡ་ཚང་མ་ལོ། ཡ།